ཀ་ཞབས་ཀྱུ་ཀུ་ན་ཀུན། ར་ག་བཏགས་རྒ་ག་ཡ་བཏགས་རྒྱ་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ག་ཞབས་ཀྱུ་གུ་ན་གུན། ཁ་དགུན་ཁ། ས་ད་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ད་ཞབས་ཀྱུ་དུ་ན་དུན། ལ་ཧ་བཏགས་ལྷ་ལྷ་ན་རོ་ལྷོ། ས་པ་བཏགས་སྤ་སྤ་ཞབས་ཀྱུ་སྤུ་ན་སྤུན། མ་རེད། ཕ་ཞབས་ཀྱུ་ཕུ་ན་ཕུན། ཚ་ན་རོ་ཚོ་ག་ཚོགས། ཕུན་ཚོགས། མ་ཞབས་ཀྱུ་མུ་ན་མུན། པ་མུན་པ། ར་ཛ་བཏགས་རྫ་རྫ་ཞབས་ཀྱུ་རྫུ་ན་རྫུན། ས་ཀ་བཏགས་སྐ་ལ་སྐལ། ད་ཞབས་ཀྱུ་དུ་ས་དུ། ཚ་ན་རོ་ཚོ་ད་ཚོད། ས་ཀ་བཏགས་སྐ་ད་སྐད། ལ་ས་ལས། ཀ། བ་ཡ་བཏགས་བྱ། བ་ཡ་བཏགས་བྱ་ས་བྱས། ར་ག་བཏགས་རྒ་ན་རྒན། ས་ར་བཏགས་སྲ་སྲ་ཞབས་ཀྱུ་སུ་ང་སྲུང་། ས་ལ་བཏགས་སླ་སླ་ན་རོ་སློ་ག་སློག་ཨོ་ཀེ། རིན་ཆེན། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ར་ག་བཏགས་རྒ་ག་ཡ་བཏགས་རྒྱ་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ར་ག་བཏགས་རྒ་ག་ཡ་བཏགས་རྒྱ་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ག་ཞབས་ཀྱུ་གུ་ན་གུན། ག་ཞབས་ཀྱུ་གུ་ན་གུན། ཁ། ཁ། དགུན་ཁ། ས་ད་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ས་ད་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ད་ཞབས་ཀྱུ་དུ་ན་ད་ཞབས་ཀྱུ་དུ་ན་དུན། ད་ཞབས་ཀྱུ་དུ་ན་དུན། ལ་ཧ་བཏགས་ལྷ་ལྷ་ན་རོ་ལྷོ། ལ་ཧ་བཏགས་ལྷ་ལྷ་ན་རོ་ལྷོ། ས་པ་བཏགས་སྤ། ས། ས་པ་བཏགས་སྤ་ཨ་ནི། ས་པ་བཏགས་སྤ་སྤ་ཞབས་ཀྱུ་སྤུ་ན་སྤུན། ས་པ་བཏགས་སྤ་སྤ་ཞབས་ཀྱུ་སྤུ་ན་སྤུན། ཕ་ཞབས་ཀྱུ་ཕུ་ན་ཕུན། ཕ་ཞབས་ཀྱུ་ཕུ་ན་ཕུན། ཚ་ན་རོ་ཚོ་ག་ཚོགས། ཚ་ན་རོ་ཚོ་ག་ཚོགས། ཕུན་ཚོགས། ཕུན་ཚོགས། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། པ་མུན་པ། ར་ཛ་བཏགས་རྫ་རྫ་ཞབས་ཀྱུ་རྫུ་ན་རྫུན། ར་ཛ་བཏགས་རྫ་རྫ་ཞབས་ཀྱུ་རྫུ་ན་རྫུན། ས་ཀ་བཏགས་སྐ་ལ་སྐལ། ས་ཀ་བཏགས་སྐ་ལ་སྐལ། ག་ ཞབས་ཀྱུ་དུ། བ་ག་བ་དུ། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད། ལ་ས་ལས། ལ་ས་ལས། ག། ཀ། ག། བ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་ས་བྱས། བ་ཡ་བཏགས་བྱ་ས་བྱས། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ས་ར་བཏགས་ས་ར་བཏགས་ཕ། ས་ར་བཏགས་ས། ས་ཞབས་ཀྱུ་སུ་ང་སྲུངས། ས་ར་བཏགས་ས་ས་ཞབས་ཀྱུ་སུ་ང་སྲུངས། ཟ། ས་ལ་བཏགས་སླ། ས་ལ་བཏགས་སླ། ད་ན་རོ་དོ་ག་སྡོག། ད་ན་རོ་དོ་ག་སྡོག། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ར་ག་བཏགས་རྒ། ར་ག་བཏགས་རྒ། ག་ཡ་བཏགས་གྱ་གྱ་ཞབས་ཀྱུ་གྱུ་ན་གྱུན། ག་ཡ་བཏགས་གྱ་གྱ་ཞབས་ཀྱུ་གྱུ་ན་གྱུན། ག་ཞབས་ཀྱུ་གུ་ན་གུན། ག་ཞབས་ཀྱུ་གུ་ན་གུན། ཁ། ཁ། དགུན་ཁ། དགུན་ཁ། ས་ཏ་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ས་ཏ་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ད་ཞབས་ཀྱུ་དུ་ན་དུན། ད་ཞབས་ཀྱུ་དུ་ན་དུན། ལ་ཧ་བཏགས་ལྷ། ལ། ལ་ཧ་བཏགས་ལྷ། ལ་ན་རོ་ལྷོ། ལ་ན་རོ་ལྷོ། ས་པ་བཏགས་སྤ། ས་པ་བཏགས་སྤ། པ་ཞབས་ཀྱུ་པུ་ན། པ་ཞབས་ཀྱུ་པུ། ན་པུན། ན་པུན། ཕ་ཞབས་ཀྱུ་ཕུ་ན་ཕུན། ཕ་ཞབས་ཀྱུ་ཕུ་ན་ཕུན། ཚ་ན་རོ་ཚོ་ག་ཚོགས། ཚ་ན་རོ་ཚོ་ག་ཚོགས། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། པ། པ། མུན་པ། མུན་པ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ཇ་ཞབས་ཀྱུ་ཇུ་ན་རྗུན། ཇ་ཞབས་ཀྱུ་ཇུ་ན་རྗུན། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ལ་སྐལ། ལ་སྐལ། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད། ལ་ས་ལས། ལ་ས་ལས། ཁ། ཀ། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ས་ར་བཏགས་སྲ་སྲ་ཞབས་ཀྱུ་སྲུ་ང་སྲུངས། ས་ར་བཏགས་སྲ་སྲ་ཞབས་ཀྱུ་སྲུ་ང་སྲུངས། ས་ལ་བཏགས་སླ་སླ་ན་རོ་སློ་ག་སློག། ས་ལ་བཏགས་སླ་སླ་ན་རོ་སློ་ག་སློག། ཀྱང་ཚུར་ཤོག། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ར་ག་བཏགས་རྒ་རྒ་ཡ་བཏགས་རྒྱ་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ར་ག་བཏགས་རྒ་རྒ་ཡ་བཏགས་རྒྱ་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ག་ཞབས་ཀྱུ་གུ་ན་གུན། ག་ཞབས་ཀྱུ་གུ་ན་གུན། ཁ། དགུན་ཁ། ས་ཏ་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ས་ཏ་བཏགས་སྟ་སྟ་ཞབས་ཀྱུ་སྟུ་ན་སྟུན། ད་ཞབས་ཀྱུ་དུ་ན་དུན། ད་ཞབས་ཀྱུ་དུ་ན་དུན། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ན་རོ་ལོ། ལ་ན་རོ་ལོ། ས་པ་བཏགས་སྤ་སྤ་ཞབས་ཀྱུ་སྤུ་ན་སྤུན། ས་པ་བཏགས་སྤ་སྤ་ཞབས་ཀྱུ་སྤུ་ན་སྤུན། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ་ན་ཕུན། ཕ་ཞབས་ཀྱུ་ཕུ་ན་ཕུན། ཆ་ན་རོ་ཆོ་ག་ཆོག་ཚ་ན་རོ་ཚོ་ག་ཚོགས། ཕུན་ཚོགས། ཕུན་ཚོགས། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། པ་མུན་པ། པ་མུན་པ། ར་ཛ་བཏགས་རྫ་རྫ་ཞབས་ཀྱུ་རྫུ་ན་རྫུན། ར་ཛ་བཏགས་རྫ་རྫ་ཞབས་ཀྱུ་རྫུ་ན་རྫུན། ས་ཀ་བཏགས་སྐ་སྐ་ལ་སྐལ། ས་ཀ་བཏགས་སྐ་ལ་སྐལ། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། ཆ་ན་རོ་ཆོ་ད་ཆོས། ཆ་ན་རོ་ཆོ་ད་ཆོས། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད། ལ་ས་ལས། ལ་ས་ལས། ཀ་ལས་ཀ། ཀ་ལས་ཀ། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ས་ར་བཏགས་སྲ་སྲ་ཞབས་ཀྱུ་སྲུ་ན་སྲུངས། ས་ར་བཏགས་སྲ་སྲ་ཞབས་ཀྱུ་སྲུ་ན་སྲུངས། ས་ལ་བཏགས་སླ་སླ་ན་རོ་སློ་ག་སློག་ས་ལ་བཏགས་སླ་སླ་ན་རོ་སློ་ག་སློག་